བཀྲ་ཤིས་བདེ་ལེགས། ད་སྐད་ཡིག་ཡར་རྒྱས་གཏོང་ཐབས་ཀྱི་ད་ཐབས་ལམ་ཟེར་ན་ཡང་འདྲ་འདུག་གནས་ཚུལ་འདྲ་པོ་ཁ་ཤས་ཡོད་རེད། སྐད་ཡིག་ག་འདྲ་ཅིག་ཡིན་པ་ཡིན་ན་ཡང་གལ་ཆེ་ཤོས་དེ་བརྗོད་པའི་རྣམ་གཞག་དེ་རེད། བརྗོད་པའི་རྣམ་གཞག་དེ་ཡོང་བ་བྱེད་པ་ལ། བརྗོད་པ་དེ་ག་འདྲས་བྱས་ནས་གྲུབ་ཀྱི་ཡོད་རེད་ལབ་དུས་མིང་ལ་བརྟེན་ནས་གྲུབ་ཀྱི་ཡོད་རེད། བརྗོད་པ་གཅིག་གི་ནང་ལོགས་ལ་མིང་དང་བྱ་ཚིག་གཉིས་ཡོད་པ་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་མིང་གི་རྣམ་གཞག་དེ་ཕྱུག་པོ་བཟོ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ལ། བྱ་ཚིག་གི་རྣམ་གཞག་དེ་ཕྱུག་པོ་བཟོ་ཡ་གལ་ཆེན་པོ་ཞེ་པོ་ཅིག་རེད། མིང་དང་བྱ་ཚིག་གི་རྣམ་གཞག་གཉིས་དེ་ཕྱུག་པོ་ཅིག་ཆགས་སོང་བ་ཡིན་ན། ཨ་ནི་བརྗོད་པ་དེ་ལམ་སང་ཡག་པོ་ཆགས་འགྲོ་གི་རེད། བརྗོད་པ་ཡག་པོ་ཅིག་ཆགས་པ་ཡིན་ན་སྐད་ཡིག་ཅིག་ཡག་པོ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཐོག་མར་མིང་ཡར་རྒྱས་བཏང་ཡག་གི་དག་ཆ་ཡར་རྒྱས་བཏང་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད། མིང་ཡར་རྒྱས་བཏང་བ་བྱེད་པ་ལ་ཐོག་མར་མིང་རྐྱང་གི་སྡེ་ཚན་ཡར་རྒྱས་བཏང་སྟངས་གཅིག་དང་ཁྱད་ཚིག་གི་རྣམ་གཞག་ཡར་རྒྱས་བཏང་སྟངས་གཉིས་ཡོད་རེད། དེ་འདྲ་ཡོད་པའི་ནང་ལོགས་ནས་ཐོག་མར་མིང་རྐྱང་གི་སྡེ་ཚན་ཡར་རྒྱས་གཏོང་ཐབས་ཀྱི་ཐབས་ལམ་དེ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན་ཚིག་གྲོགས་བཟོ་ཡ་དེ་རེད། དག་ཆ་ཡར་རྒྱས་གཏོང་ཡག་གི་ཐབས་ལམ་ཡག་ཤོས་དེ་ག་རེ་རེད་ཟེར་ན་ཚིག་གྲོགས་མང་པོ་བཟོ་ཡ་དེ་དག་ཆ་ཡར་རྒྱས་གཏོང་ཡག་གི་ཐབས་ལམ་རྨད་དུ་བྱུང་བ་དེ་ཐབས་ལམ་དེ་གཅིག་པུ་དེ་རེད། གང་ཡིན་ཟེར་ལབ་པ་ཡིན་ན་ང་ཚོ་གི་སྐད་ཡིག་འདིའི་ནང་ལོགས་ལ་དམིགས་བསལ་གྱི་ཁྱད་ཆོས་ཅིག་ག་རེ་ཡོད་རེད་ཟེར་དུས། ཚིག་ཁ་ཤས་ཅིག་ཤེས་པ་ཡིན་ན་ཚིག་སྔ་མ་དེ་དང་ཕྱི་མ་གཉིས་ཡར་སྦྱར་མར་སྦྱར། གཡས་ལ་སྦྱར་གཡོན་ལ་སྦྱར་འོག་ལ་སྦྱར། སྟེང་ལ་སྦྱར་བཞག་པ་ཡིན་ན་ག་རེ་ཆགས་འགྲོ་གི་ཡོད་རེད་ཟེར་དུས་ཙམ་པ་ལ། གོ་བ་མི་འདྲ་བ་མི་འདྲ་བ་མི་འདྲ་བ་ཆགས་འགྲོ་གི་ཡོད་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན། ད་འོ་པ་འགྲེང་བུ་པེ་ཟེར་ཡ་ཅིག་ཡོད་པ་ཆ་བཞག་ན། ད་འོ་པ་འགྲེང་བུ་པེ་ཟེར་མཁན་དེ་གི་གཞུག་གུ་ལ་ཡ་དེབ་ཟེར་ཡ་ཅིག་སྦྱར་བཞག་ན་དཔེ་དེབ་ཆགས་འགྲོ་གི་ཡོད་རེད་པ། དེའི་གཞུག་གུ་དེ་ལ་ཁུག་མ་ཟེར་ཡ་གི་སྦྱར་བཞག་པ་ཡིན་ན་དཔེ་ཁུག་ཆགས་འགྲོ་གི་ཡོད་རེད་པ། དེའི་གཞུག་གུ་དེ་ལ་མཛོད་ཟེར་སྦྱར་བཞག་པ་ཡིན་ན་དཔེ་མཛོད་ཆགས་འགྲོ་གི་ཡོད་རེད་པ། དེ་འདྲ་ཡིན་པ་ཡིན་ཙང་ག་རེ་ཟེར་དགོས་རེད་པས་ནི། དེ་གས་ཀྱི་གནས་ཚུལ་དེ་གས་དེ་དཔེ་གཅིག་པུ་དང་མཉམ་དུ་ལ་སྦྱར་ཡོང་དུས། དཔེ་དང་མཉམ་དུ་ལ་དེབ་སྦྱར། དཔེ་དང་མཉམ་དུ་ལ་ཁུག་སྦྱར། དཔེ་དང་མཉམ་དུ་ལ་མཛོད་སྦྱར་ཡོང་དུས། དཔེ་དེབ་དང་དཔེ་ཁུག་དང་དཔེ་མཛོད་ཀྱི་བཟོ་འདྲ་པོ་དེ་འདྲས་བྱས་ནས་མིང་ཚིག་མང་པོ་ཞེ་པོ་ཅིག་ཆགས་འགྲོ་གི་ཡོད་རེད། དེ་འདྲས་ཡིན་པ་ཡིན་ཙང་ད་འོ་པ་འགྲེང་བུ་པེ་ཟེར་ཡག་གི་མིང་ཚིག་གཅིག་ཤེས་པ་དེ་མཉམ་དུ་ལ་ཡང་མིང་ཚིག་ཕལ་ཆེར་བཅུ་གྲངས་ཤིག་མཉམ་དུ་ཤེས་ཐུབ་ཡག་གི་རེ་བ་ཡོད་རེད། དེ་ག་རེ་གི་བཀའ་དྲིན་རེད་ཟེར་ལབ་པ་ཡིན་ན་ཚིག་གྲོགས་བཟོ་ཡག་གི་བཀའ་དྲིན་རེད། དེ་འདྲས་ཡིན་པ་ཡིན་ཙང་ཚིག་གྲོགས་བཟོ་སྟངས་དེ་བསླབ་ཡ་དེ་སྤུ་གུ་ཆུང་ཆུང་ཅིག་ལ་ཡིན་པ་ཡིན་ན་གཞི་རིམ་འོག་མ་ལ་ཡིན་ན་ཧ་ཅང་གལ་ཆེན་པོ་རེད། དེ་འདྲས་ཡིན་པ་ཡིན་ཙང་འདི་ལ་དཔེ་མཚོན་ཙམ་ཅིག་ཞུས་པ་ཡིན་ན། ཐོག་མར་འདི་ལ་ཡ་བའོ་ཀ་ཀ་ཟེར་ཡ་ཅིག་ཡོད་རེད་པ། ད་སློབ་དེབ་གཅིག་གི་ནང་ལོགས་ལ་ཡ་བའོ་ཀ་ཀ་ཟེར་ཡ་གི་ཚིག་ཅིག་སླེབས་སོང་ན། ཀ་ཟེར་ཀ་དེ་སངས་རྒྱས་ཀྱི་བཀའ་རེད་ཟེར་ནས། དེ་གཅིག་པུ་ཅིག་ལབ་བཞག་པ་ཡིན་ན་ཕན་གི་ཡོད་མ་རེད། བའོ་ཀ་ཀ་ཟེར་ཡ་དེ་སངས་རྒྱས་ཀྱི་བཀའ་རེད། དེའི་མཉམ་དུ་ལ་ཡ་ཚིག་གྲོགས་མང་པོ་ཞེ་པོ་སྦྱར་ཡ་ཡོད་རེད་པ། དེའི་མཉམ་དུ་ལ་སློབ་སྦྱར་བཞག་པ་ཡིན་ན་བཀའ་སློབ་ཆགས་འགྲོ་གི་ཡོད་རེད། རྒྱལ་བ་རིན་པོ་ཆེའི་བཀའ་སློབ་དང་དགེ་རྒན་གྱི་བཀའ་སློབ། ཕ་མའི་བཀའ་སློབ་ཟེར་ཡ་གི་བཀའ་སློབ་ཆགས་འགྲོ་གི་ཡོད་རེད། དེའི་གཞུག་གུ་དེ་ལ་ཡ་བློན་ཅིག་སྦྱར་བཞག་པ་ཡིན་ན་བ་ལ་བཏགས་བླ་ན་རོ་བློ་ན་བློན། བ་ལ་བཏགས་བླ་ན་རོ་བློ་ན་བློན་ཆགས་པ་ཡིན་ན་བཀའ་བློན་ཆགས་འགྲོ་གི་ཡོད་རེད། ཨ་ནི་དེའི་གཞུག་གུ་དེ་ལ་ཡ། ཨ་ནི་ག་རེ་ཟེར་དགོས་རེད། ད་ར་བཏགས་དྲ་གི་གུ་དྲི་ན་དྲིན་ཟེར་ཡ་ཞིག་སྦྱར་བཞག་པ་ཡིན་ན་བཀའ་དྲིན་ཆགས་འགྲོ་གི་ཡོད་རེད། ཡ་དེའི་གཞུག་གུ་དེ་ལ་ཡ་ཨ་ནི་ཤ་ག་ཤག་ཟེར་ཡ་ཞིག་སྦྱར་བཞག་པ་ཡིན་ན་བཀའ་ཤག་ཆགས་འགྲོ་གི་ཡོད་རེད། རེད་པ། དེའི་གཞུག་གུ་དེ་ལ་ཡ་ཀ་གཞུག་གུ་དེ་ལ་ཡ་ཆ་ན་རོ་ཆོ་ས་ཆོས་ཞིག་སྦྱར་བཞག་པ་ཡིན་ན་བཀའ་ཆོས་ཆགས་འགྲོ་གི་ཡོད་རེད། རེད་པ། དེའི་གཞུག་གུ་དེ་ལ་འའོ་བ་ཞབས་ཀྱུ་བུ་འམ་འབུམ་ཞིག་སྦྱར་བཞག་པ་ཡིན་ན་བཀའ་འབུམ་ཆགས་འགྲོ་གི་ཡོད་རེད། རེད་པ། འོ་ཡ་དེ་འདྲས་ཀྱིས་མཚོན་པའི་ད་བའོ་ཀ་ཀ་ཟེར་ཡ་གི་ཚིག་གཅིག་ལབ་ཚར་བ་དང་མཉམ་དུ་བཀའ་དང་སློབ་དང་མཉམ་དུ་སྦྱར་དུས་བཀའ་སློབ་ཆགས་འགྲོ་གི་ཡོད་རེད། དེ་དང་བློན་དང་མཉམ་དུ་སྦྱར་དུས་བཀའ་བློན་ཆགས་འགྲོ་གི་ཡོད་པ་དང་། དྲིན་དང་མཉམ་དུ་སྦྱར་དུས་བཀའ་དྲིན་ཆགས་འགྲོ་གི་ཡོད་པ་དང་། ཤག་དང་མཉམ་དུ་སྦྱར་དུས་བཀའ་ཤག་ཆགས་འགྲོ་ཡ། ཆོས་དང་མཉམ་དུ་སྦྱར་འོང་དུས་བཀའ་ཆོས་ཆགས་འགྲོ་ཡ། ཨ་ནི་འབུམ་དང་མཉམ་དུ་སྦྱར་འོང་དུས་བཀའ་འབུམ་ཆགས་འགྲོ་ཡ། ས་སྐྱ་གོང་མ་རྣམ་ལྔའི་གི་བཀའ་འབུམ་ཟེར་ཡ། འོ་ཡ་བཀའ་འབུམ་ཟེར་དེ་འདྲས་ཆགས་འགྲོ་གི་ཡོད་པ་ཡིན་དུས་བའོ་ཀ་ཀ་གི་མཉམ་དུ་ལ་ཡ། མིང་ཀ་ཟེར་ཡ་དེ་གི་གཞུག་གུ་དེ་ལ་རྗེས་ལ་ཡ་སློབ་སྦྱར་བཀའ་སློབ། བློན་སྦྱར་བཀའ་བློན། དྲིན་སྦྱར་བཀའ་དྲིན། ཤག་སྦྱར་བཀའ་ཆོས་བཀའ་ཤག་ཆོས་སྦྱར་བཀའ་ཆོས། ཨ་ནི་ག་རེ་ཟེར་དགོས་རེད། འབུམ་སྦྱར་ནས་བཀའ་འབུམ་ཆགས་འགྲོ་ཡ་དེ་འདྲས་ཡོད་རེད་པ། དེ་འདྲས་ཡིན་པ་ཡིན་ཙང་ཐོག་མར་བསླབ་སྟངས་དུས་བྱས་ནས་བསླབ་ན་ཕན་ཐོགས་ཆེན་པོ་ཡོད་རེད། དེ་དང་མཉམ་དུ་ལ་ཨ་ནི་ཡང་ཐུགས་སྣང་གནང་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། བའོ་ཀ་ཀ་དང་དའོ་ཀ་ཀ་གཉིས་འཁྲུག་ཡ་གི་ཉེན་ཁ་ཡོད་རེད་པ། དེ་འདྲས་ཡིན་པ་ཡིན་ཙང་དའོ་ཀ་ཀ་གི་མཉམ་དུ་གི་ཡང་ཚིག་གྲོགས་དེ་མཉམ་དུ་བསླབ་ཡ་དེ་གལ་ཆེན་པོ་ཞེ་པོ་ཡོད་རེད། བའོ་ཀ་ཀ་དེ་བཀའ་སློབ་དང་བཀའ་དྲིན་དང་བཀའ་ཤག་དང་བཀའ་ཆོས་དང་བཀའ་འབུམ་དང་འོ་ཡ་དེ་འདྲས་ཀྱི་ཐ་སྙད་དེ་རེད་ཟེར་ནས་ལབ་ཚར་བའི་གཞུག་གུ་དེ་ལ་ཨ་ནི་དའོ་ཀ་ཀ་དེ་ག་རེ་རེད་ལབ་འོང་དུས། ཨ་ནི་དའོ་ཀ་ཀ་ཟེར་མཁན་དེ་དང་པོ་དེ་དཀའ་ལས་ཟེར་ཡ་དེ། ངས་དཀའ་ལས་ཞེ་དྲག་བརྒྱབ་ཡིན་ཟེར་ཡ་གི་དཀའ་ལས་ལ་གོ་གི་རེད། ཀ་ལ་ས་ལས་དཀའ་ལས། དའོ་ཀ་ཀ་ལ་ས་ལས་དཀའ་ལས་ཆགས་འགྲོ་གི་རེད། ཨ་ནི་དེའི་གཞུག་གུ་དེ་ལ་དཀའ་ངལ་ཟེར་གི་རེད་པ། ང་ལ་དཀའ་ངལ་ཞེ་དྲག་ཡོད་ཟེར་ཡ་གི་ཀ་ང་ལ་ངལ་ཟེར་དུས་དཀའ་ངལ་ཆགས་འགྲོ་གི་ཡོད་རེད་པ། རེད་པ། ཨ་ནི་དེའི་གཞུག་གུ་དེ་ལ་ཀ་དའོ་ས་པ་བཏགས་སྤ་ཡ་བཏགས་སྤྱ་བཏགས། ས་པ་བཏགས་སྤ་ཡ་བཏགས་སྤྱ་བཏགས་སྤྱད་ཟེར་ནས་དཀའ་སྤྱད་ཆགས་འགྲོ་གི་ཡོད་རེད་པ། ཨ་ནི་ལོ་དྲུག་དཀའ་བ་སྤྱད་པ་ཟེར་དཀའ་སྤྱད་ཆགས་འགྲོ་གི་ཡོད་རེད། ཀ་ཚ་འགྲེང་བུ་ཚེ་ག་ས་ཚེགས་ཟེར་དེ་སྦྱར་བ་ཡིན་ན་དཀའ་ཚེགས་ཟེར་ནས་དཀའ་ལས་ལ་ཡ་དཀའ་ཚེགས་ཟེར་གི་རེད་པ། འོ་ཡ་དེ་འདྲས་ཆགས་འགྲོ་གི་ཡོད། ཀ་མཉམ་དུ་ལ་ཡ་ཐ་ཞབས་ཀྱུ་ཐུ་བ་ཐུབ་སྦྱར་བཞག་པ་ཡིན་ན་དཀའ་ཐུབ་ཆགས་འགྲོ་གི་རེད། འོ་ཡ། དེ་འདྲ་ཡིན་པ་ཡིན་ཙང་ད་འོ་ཀ་བཀའ་གཅིག་པོ་མཉམ་དུ་ལ་ཡ། ལེ་མཉམ་དུ་སྦྱར་འོང་དུས་དཀའ་ལས་དང་། ངལ་མཉམ་དུ་སྦྱར་འོང་དུས་དཀའ་ངལ་དང་། ལྕེབ་མཉམ་དུ་སྦྱར་འོང་དུས་དཀའ་ལྕེབ་དང་། ཚེགས་མཉམ་དུ་སྦྱར་འོང་དུས་ལ་དཀའ་ཚེགས་དང་། ཐུབ་མཉམ་དུ་ལ་སྦྱར་འོང་དུས་དཀའ་ཐུབ་ཆགས་ཡོང་དུས། ད་གན་སྐད་ཆ་རྡོག་རྡོག་འདྲ་པོ་ཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། མིང་ད་འོ་ཀ་བཀའ་ཟེར་ཡག་གི་མིང་དེའི་གཞུག་གུ་དེ་ལ་ལས་ངལ་ལྕེག་ཚེགས་ཐུབ་མཉམ་དུ་སྦྱར་བ་ལ་བརྟེན་ནས་དཀའ་ངལ་དང་དཀའ་ཚེགས་དང་དཀའ་ལས་དང་དཀའ་ལྕེག་དང་ཨ་ནི་དཀའ་ཐུབ་ཟེར་ཡ་དེ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཆུང་ཆུང་སྐབས་ལ་ཡ་ང་ཚོ་སྤུ་གུ་གཅིག་ལ་བསླབ་གནང་དུས་སྐབས་ལ་ཡིན་གཅིག་མིན་གཅིག་གི་མིང་གི་གཞུག་གུ་དེ་ལ་ཡ་ཚིག་གྲོགས་འདྲ་མི་འདྲ་སྦྱར་སྟངས་དེ་བསླབ་ཡ་དེ་ཧ་ཅང་གལ་ཆེན་པོ་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་འདི་གིས་མཚོན་པའི་ད་དཔེ་བཟོ་འདྲ་པོ་དང་། འོ་ཡ་དོན་གྱི་བཟོ་འདྲ་པོ་དང་། དེ་འདྲས་ཀྱི་ཟེར་ནས་བྱ་ཚིག་འམ་དེ་འདྲས་ཀྱི་ཚིག་མང་པོ་ཞེ་པོ་ཅིག་ཡ་རུག་རུག་བཟོས་ནས་དེ་ལ་ཡ་མིང་གི་རྗེས་སུ་ལ་ཡ་ཚིག་གྲོགས་མང་པོ་སྦྱར་སྟངས་དེ་བསླབ་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་འདྲས་བསླབ་པ་ཡིན་ན་ཚིག་གཅིག་ཤེས་པ་དང་ཚིག་10་ཤེས་པ་མཉམ་དུ་འདྲ་པོ་དུས་མཉམ་འདྲ་པོ་ཆགས་འགྲོ་གི་རེད། གཞན་མ་གཏོགས་ཚང་མ་ལོག་ལ་རེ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 ་བཀའ་སློབ་ཟེར་ཡ་གི་བཀའ་དེ་ད་འོ་བ་འོ་ཀ་བཀའ་ཡིན་པ་དེ་ཤེས། གཞུག་གུ་བཀའ་བློན་གྱི་བཀའ་དེ་ཡང་འཁྲུག་བསྡད་ཡ་འདྲ་པོ། བཀའ་དྲིན་གྱི་བཀའ་དེ་ལ་ཡང་ད་འོ་ཀ་བཀའ་འདྲ་པོ་བྲིས་བསྡད་པ་ཡིན་ན། ཕྱི་ནས་བསླབ་ཡ་གི་དེ་ག་སོགས་རེད། ང་ཚོ་དུས་ཚོད་ཀྱི་འདང་གི་ཁོ་ར་མ་རེད། བྱས་ཙང་བ་འོ་ཀ་བཀའ་བསླབ་པ་དང་མཉམ་དུ་བཀའ་སློབ་དང་བཀའ་ལན་དང་བཀའ་དྲིན་དང་བཀའ་ཤག་དང་བཀའ་ཆོས་དང་བཀའ་འབུམ་ཟེར་ཡ་དེ་ཆ་ཚང་བསླབ། ད་འོ་ཀ་བཀའ་མཉམ་དུ་ལ་དཀའ་ངལ་དང་དཀའ་ཚེགས་དང་དཀའ་སྤྱད་དང་དཀའ་ཐུབ་ཟེར་དེ་ཆ་ཚང་ཅིག་མ་མཉམ་དུ་ཤེས་ཐུབ་པ་ཡིན་ན་ཚིག་གཅིག་ཤེས་པ་དང་མཉམ་དུ་ལ་ཡ་10་ཤེས་འགྲོ་གི་རེད། དེ་འདྲའི་བྱས་ནས་འགྲོ་ཡ་དེ་ག་རེ་རེད་ཟེར་ན་ཚིག་གྲོགས་བཟོ་བ་ཟེར་དེ་གི་ད་ག་སོགས་རེད། བཀའ་དྲིན་འདྲ་པོ་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་སྤུ་གུ་ཆུང་ཆུང་སྐབས་ལ་ཚིག་གྲོགས་བཟོ་ཡ་དེ་གལ་ཆེན་པོ་ཞེ་པོ་རེད། ཚིག་གྲོགས་བཟོ་སྟངས་དེ་ལ་གཉིས་ཡོད་པའི་ནང་ལོགས་ནས་མིང་གི་རྗེས་སུ་ཚིག་གྲོགས་བཟོ་སྟངས་ཟེར་ཡ་དེ་ད་ལྟ་དེ་རེད། འོ་དེའི་སྒང་ལ་ཐུགས་སྣང་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད།